མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་26པ། ཆུ་ཡང་གྱེན་དུ་འགྲོ་བ། ཉིན་བདུན་གྱི་རྗེས། སངས་རྒྱས་བཅོམ་ལྡན་འདས་ཕྱིར་བྱང་ཆུབ་ལྗོན་ཤིང་བཞུགས་པའི་ནགས་ཀླུང་དུ་འབྱོར་བས་ཐུགས་ཤིན་ཏུ་དགྱེས། དེའི་མཚན་མོར་ཁོང་གི་ནགས་ཁྲོད་དེར་སྐུ་ངལ་གསོས་ཏེ་བཞུགས་ཤིང་། ཕྱི་ཉིན་ཞོགས་པར་ཆུ་བོ་ནེ་ར་འཇའ་ནའི་ཉེ་འགྲམ་ནས་ཁྱེའུ་བཀྲ་ཤིས་ལ་གློ་བུར་ཐོག་རྒྱག་ཏུ་མཇལ་བས་ཁྱེའུ་བཀྲ་ཤིས་ཧང་སངས། དེ་ནས་ཁོང་རྣམ་གཉིས་ཀྱིས་གཙང་འགྲམ་ནས་བཀའ་མོལ་གནང་སྟེ། བཅོམ་ལྡན་འདས་ཀྱིས་ཁྱེའུ་བཀྲ་ཤིས་ལ། མ་ཧེ་ཚོར་རྩྭ་ཀུ་ཤ་ཐོས་ཤིག་ཅེས་མ་གསུངས་པའི་བར་ཏེ། དུས་ཡུན་རིང་ཙམ་བར། ཁོང་གཉིས་དེར་ལྷན་བཞུགས་གནང་ཞིང་། ཁོང་གིས་ཁྱེའུ་བཀྲ་ཤིས་ལ་རྩྭ་འཐུ་རོགས་ཀྱང་གནང་། དེ་ནས་བཅོམ་ལྡན་འདས་ཀྱིས་ཁྱེའུ་བཀྲ་ཤིས་ལ། ག་ལེར་ཕེབས་གསུངས་ཏེ། ཁོང་གྲོང་གསེབ་ཏུ་བསོད་སྙོམས་ལ་བྱོན། ཉིན་རྗེས་མའི་ཕྱི་དྲོ་ཙམ་ལ། ལྟེང་རྒྱས་གྲོང་གསེབ་ཀྱི་ཕྲུ་གུ་རྣམས་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་བཅར་བར། ཁོང་ཚོའི་ཁྲོད་ན་ཁྱེའུ་བཀྲ་ཤིས་ཀྱི་སྤུན་མཆེད་ཆ་ཚང་ཡོད་ཅིང་། ལེགས་སྐྱེས་མས་ཀྱང་མོ་རང་གི་གྲོགས་པོ་གྲོགས་མོ་ཚང་མ་ཁྲིད་ཡོད་པ་སོགས། མདོར་ན་ཕྲུ་གུ་ཚོས་སླར་ཡང་བཅོམ་ལྡན་འདས་མཇལ་བའི་དགའ་སྤྲོ་ཚད་མེད་སྐྱེས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས། འདས་པའི་ལོ་རྒྱུས་དེ་དག་གི་རིང་། ཁོང་གི་མཛད་པ་ཅི་ཞིག་བསྐྱངས་མིན་སྐོར་གསུངས་པར། ཕྲུ་གུ་ཚོས་ཡིད་གཟབ་ཆེན་པོས་ཉན། བཅོམ་ལྡན་འདས་ཀྱིས་ཁྱེའུ་བཀྲ་ཤིས་ལོ་ན་20ར་སོན་སྐབས། རབ་ཏུ་འབྱུང་རྒྱུར་ཞལ་བཞེས་གནང་ཡོད། རྒྱུ་མཚན་ནི། སྐབས་དེར་ཁྱེའུ་བཀྲ་ཤིས་ཀྱི་གཅུང་གཅུང་མོ་རྣམས་ནར་སོན་ཏེ། ཁོ་ཚོས་སོ་སོར་ལྟ་རྟོག་བྱེད་ཐུབ་ཀྱིན་ཡོད་པའི་རྒྱུ་མཚན་གྱིས་རེད། དེ་ནས་ཕྲུ་གུ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། འདས་པའི་ཟླ་ཤས་སྔོན་དུ། བྲམ་ཟེ་ཞིག་གིས་སྣེ་ཁྲིད་པའི་ཆོས་བྱེད་མི་སྣའི་ཚོགས་སྡེ་ཞིག་འབྱོར་ཏེ། འདིའི་ཉེ་འཁོར་དུ་གཞིས་ཆགས་སོང་། ཚོགས་སྡེ་དེར་དད་ལྡན་རྗེས་འབྲང་བ་500ཙམ་འདུག་ཁོང་ཚོས་རབ་ཏུ་བྱུང་བའི་ཆ་ལུགས་ལྟར་སྐྲ་བཞར་མེད་པ་ཙམ་དུ་མ་ཟད། དེ་ལས་ལྡོག་སྟེ། སྐྲ་ལས་ནས་མགོ་གཅིག་ཐོག་གཉིས་བརྩེགས་ཀྱིས་སྐྲ་འཆིང་རྒྱག་པ་དང་། མེ་ལྷ་ལ་གསོལ་མཆོད་བྱེད་ཀྱིན་འདུག་ཅིང་། བྲམ་ཟེའི་འགོ་དཔོན་དེའི་མཚན་ལ་ལྟེང་རྒྱས་འོད་སྲུང་ཞེས་འབོད་ཀྱིན་འདུག་སྐྱེ་བོ་སུ་ཞིག་ཁོང་ལ་མཇལ་ཁར་བཅར་ན་ཡང་། ཧ་ཅང་གི་དད་གུས་ཞུ་ས་ཞིག་རེད་ཅེས་ཞུས་སོ། ཕྱི་ཉིན་ཞོགས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙང་བོ་བརྒལ་ཏེ། ལྟེང་རྒྱས་འོད་སྲུང་གི་འདུས་སྡེར་བྱོན། ལྟེང་རྒྱས་འོད་སྲུང་གི་དད་ལྡན་རྗེས་འབྲང་བ་དག་ནི། ལོ་འདབ་ཅན་གྱི་ཤིང་གི་ཡལ་གས་བསྐྲུན་པའི་སྤྱིལ་བུ་སྐྱེས་མ་རེའི་ནང་དུ་བཞུགས་ཡོད་ཅིང་། ཁོང་ཚོའི་ན་བཟའ་དེ་ཡང་ཤིང་གི་པགས་པ་ལས་བྱས་པ་རྐྱང་རྐྱང་རེད། ཁོང་ཅག་གྲོང་གསེབ་ཏུ་བསོད་སྙོམས་ལ་ཕེབས་ཀྱིན་མེད་ན་ཡང་། གྲོང་གསེབ་ཀྱི་ཡུལ་མི་ཚོས་ཁོང་ཚོར་བསོད་སྙོམས་ཚུར་བསྐྱལ་ནས་བཞེས་ཀྱིན་ཡོད། ད་དུང་ཁོང་ཚོས་དམར་མཆོད་དང་སོ་སོའི་ཁ་ཟས་ཀྱི་ཆེད་དུ། དུད་འགྲོ་སེམས་ཅན་ཡང་གསོ་ཉར་བྱས་ཡོད། སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་འོད་སྲུང་གི་སློབ་མ་ཞིག་གི་སར་བྱོན་ཏེ་བཀའ་མོལ་གནང་བར། མི་དེས་སློབ་དཔོན་འོད་སྲུང་ནི། རིག་བྱེད་ཀྱི་གཞུང་ལ་བྱང་ཆུབ་ཅིང་། ཚུལ་ཁྲིམས་སྲུང་སྟེ་བླ་ན་མེད་པའི་མཛད་སྤྱོད་ཀྱི་ཡོན་ཏན་ལ་གནས་ནས་བཞུགས་པ་ཞིག་ཡིན། ལྟེང་རྒྱས་འོད་སྲུང་ལ་གཅུང་པོ་གཉིས་ཡོད་ཅིང་། ཁོང་རྣམ་གཉིས་ཀྱིས་ཀྱང་། མེ་ལྷ་ལ་མཆོད་འབུལ་བྱེད་པའི་ཚོགས་སྡེ་རེ་རེའི་སྣེ་ཁྲིད་ནས་བཞུགས་ཡོད། མདོར་ན་ཁོང་ཚོའི་གཅེན་གཅུང་གསུམ། འཇིག་རྟེན་འདིའི་ཆེས་ཐོག་མའི་འབྱུང་རྩ་ངོ་མ་མེ་ཡིན་པར་ངོས་འཛིན་གནང་གི་ཡོད། ལྟེང་རྒྱས་འོད་སྲུང་ལ་ཁོང་གི་སྐུ་མཆེད་འོག་མ་གཉིས་ཀྱིས་ཧ་ཅང་གི་བརྩི་མཐོང་དང་། གུས་ཞབས་ཞུ་བཞིན་ཡོད་ཅིང་། ཆུ་ཀླུང་འོད་སྲུང་གི་གནས་འདི་ནས་བྱང་གི་ཕྱོགས་སུ་ཉིན་གཅིག་ཙམ་ཕྱིན་པའི་མཚམས་ཏེ། ཆུ་བོ་ནེ་ར་འཇའ་ནའི་ཉེ་འགྲམ་དུ། དད་ལྡན་རྗེས་འབྲང་བ་300ཙམ་ལ་སྣེ་ཁྲིད་ནས་བཞུགས་ཡོད། དེ་བཞིན། ཀ་ཡ་འོད་སྲུང་གིས་ཀྱང་། དད་ལྡན་རྗེས་འབྲང་བ་200ཙམ་ལ་སྣེ་ཁྲིད་དེ། ཀ་ཡ་རིང་དུ་བཞུགས་ཡོད་པས་ཅེས་སོ། དེ་ནས་མི་དེས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སློབ་དཔོན་ལ། མཇལ་བཅར་ཆེད། ལྟེང་རྒྱས་འོད་སྲུང་གི་སྤྱིལ་བུར་ཁྲིད། སྐབས་དེ་དུས་འོད་སྲུང་དགུང་ན་བགྲེས་ཀྱང་། ཞི་འཇམ་བག་ཕེབས་སུ་གནས་ཤིང་། སྤྱང་གྲུང་འཛོམས་ལ་ཧ་ཅང་གི་རིག་རྩལ་མྱུར་བ་ཞིག་རེད། འོད་སྲུང་གིས་དགུང་ན་གཞོན་པའི་དགེ་སྦྱོང་དེས། སྤྱིར་བཏང་མིན་པའི་སྤྱོད་ལམ་མཇལ་མ་ཐག་ཡིད་དབང་རབ་ཏུ་འཕྲོག་པས། དམིགས་བསལ་གྱི་སྐུ་མགྲོན་ཇི་བཞིན་ཕེབས་བསུ་སྣེ་ལེན་བྱས་ཤིང་། སྤྱིལ་བུའི་ཕྱི་རོལ་གྱི་ཤིང་སྡོང་ཅན་ཁྲོད་སྟེགས་བུ་ཞིག་ཏུ་བཞུགས་སུ་གསོལ་ཏེ། དུས་ཡུན་རིང་ཙམ་བཀའ་མོལ་གནང་བར། བཅོམ་ལྡན་འདས་རིག་བྱེད་ཀྱི་གཞུང་ལ་བྱང་ཆུབ་པའི་ཚུལ་དེར། ལྟེང་རྒྱས་འོད་སྲུང་ཧང་སངས། དེ་ཙམ་དུ་མ་ཟད། འོད་སྲུང་གིས་སྔོན་ཆད་གོ་དོན་གཏན་ནས་རྟོགས་མ་ཐུབ་པའི་རིག་བྱེད་ཀྱི་དཀའ་གནད་འགའི་ཐོག་དགུང་ན་གཞོན་པའི་དགེ་སྦྱོང་དེས་གོ་དོན་མཐིལ་ཕྱིན་ཁོང་དུ་ཆུད་འདུག་པར། ཧ་ལས་ཤིང་ཧང་སངས་ཏེ་ཡི་རང་བསྔགས་བརྗོད་བྱས། ད་དུང་སྲིད་སྲུང་གི་རིག་བྱེད་དང་། ངེས་བརྗོད་ཀྱི་རིག་བྱེད་ཀྱི་གསུང་རབ་ནས་བརྗོད་དུམ་ཁ་ཤས་ཤིག་སྟེ། འོད་སྲུང་རང་ཉིད་ཀྱི་དགོངས་པར། འདིའི་སྐོར་ཁོས་གསལ་བོར་ཤེས་ཀྱིན་ཡོད་སྙམ་པའི་དོན་གནད་འགའ་ཞིག་ཐོག་བཅོམ་ལྡན་འདས་ཀྱིས་ཁོང་ལ་གཏན་ཚིགས་མཐིལ་ཕྱིན་གྱིས་ཞིབ་འགྲེལ་གནང་བར། འོད་སྲུང་གིས་ད་གཟོད་ཁོང་རང་ཉིད་དེའི་སྐོར་ད་དུང་གསལ་བོ་ཤེས་མེད་པ་ཚོར། མ་ཟད་རབ་ཏུ་བྱུང་བ་ལོ་གཞོན་དེ་རྒྱལ་རབས་ལོ་རྒྱུས་དང་གྲུབ་མཐའི་ལྟ་གྲུབ། བྲམ་ཟེའི་ཆོ་ག་དང་ཕྱག་ལེན་སོགས་ལ་ཡང་ཧ་ཅང་གི་མཁྱེན་རྒྱ་ཡངས་པར་གཟིགས་པས་ངོ་མཚར་བར་གྱུར། དེའི་ཉིན་གུང་དེར་ལྟེང་རྒྱས་འོད་སྲུང་གིས་སངས་རྒྱས་བཅོམ་ལྡན་འདས་གུང་ཚིགས་སུ་གདན་འདྲེན་ཞུས་པ་ཞལ་བཞེས་གནང་ཞིང་། ཁོང་གིས་ཕྲག་པར་མནབས་པའི་ཆོས་གོས་དེ་ཉིད་ལྟེ་བཙག་ཞིབ་མོར་བརྒྱབ་སྟེ་གདན་དུ་བཏིང་རྗེས། དེའི་སྟེང་དུ་བཞུགས་ནས་ཁུ་སིམ་མེར་དྲན་པ་དང་ཤེས་བཞིན་ལ་གནས་ཏེ་གུང་ཚིགས་བཞེས་པར། ཞི་ཞིང་གཟི་བརྗིད་ལྡན་པའི་བརྗིད་ཉམས་ཀྱི་རྣམ་པ་དེས་ལྟེང་རྒྱས་འོད་སྲུང་གི་ཡིད་དབང་རབ་ཏུ་འཕྲོག་པས། བཅོམ་ལྡན་འདས་ཀྱིས་གང་གནང་བ་ལ་བར་ཆད་མ་བྱས་པར་བཞུགས་སོ། དེ་ཉིན་རྒྱབ་ཏུ་ཡང་ཁོང་གཉིས་ཀྱིས་མུ་མཐུད་བཀའ་མོལ་གནང་སྟེ་བཞུགས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། སློབ་དཔོན་འོད་སྲུང་ལགས། མེ་མཆོད་བྱས་པས་སྐྱེ་བོ་རྣམས་ཇི་ལྟར་ཐར་བའི་གོ་འཕང་ལ་འགོད་དགོས། དེའི་སྐོར་ནས་ཁྱོད་ཀྱིས་ཁོ་བོར་འགྲེལ་བཤད་ཅིག་གནང་ན་འགྲིག་གམ། ཞེས་བཀའ་འདྲི་གནང་བར། ལྟེང་རྒྱས་འོད་སྲུང་གིས་སྤྱིར་བཏང་མིན་པའི་རབ་ཏུ་བྱུང་བ་ལོ་གཞོན་ཁོང་ལྷ་བཅོས་སམ་འཕྲལ་སེལ་གྱི་ལན་འདེབས་དཀྱུས་མ་ཞིག་གིས་ཐུགས་ཡིད་མི་ཚིམ་པའི་གནས་ལུགས་གསལ་བོར་མཁྱེན་སྟབས། ཁོང་གིས་འཕྲལ་དུ་བཀའ་ལན་མ་ཞུས་པར་བཞུགས། ཡུད་ཙམ་སོང་རྗེས་འོད་སྲུང་གིས་བཀའ་ལན་ཞུ་འགོ་ཚུགས་ཏེ། མེ་ནི་འཇིག་རྟེན་འདིའི་སྙིང་བཅུད་དམ། གཞི་རྟེན་གཅིག་པུ་དེ་ཡིན་ཞིང་། དེའི་འབྱུང་རྩའང་ལྷ་ཆེན་ཚངས་པར་ཐུག་ཡོད་པས་ན། ཆོས་སྡེ་འདིའི་མེ་ཁང་དེ་སྦྱིན་སྲེག་བྱེད་སའི་གཙོ་གནས་ཀྱི་མཆོད་སྟེགས་སུ་རྒྱུན་དུ་བྱིན་རླབས་ཅན་གྱི་མེ་སྦྱིན་མི་བསྐྱོད་པར་འབར་དུ་བཅུག་ཡོད། དེའང་མེ་དཔུང་འདི་ནི་ལྷ་ཆེན་ཚངས་པའི་སྣང་བརྙན་དངོས་ཡིན། སྲིད་སྲུང་གི་རིག་བྱེད་ཀྱི་གསུང་རབ་ཏུ་སྦྱིན་སྲེག་སྐོར་གསུངས་ཡོད་པ་འདི་ལྟར། མེ་ནི་ཚེ་སྲོག་སྟེ། མེ་མེད་ན་འཚོ་གནས་མི་ཐུབ་པ་དང་། མེ་ནི་འོད་སྣང་དང་དྲོད་ཁོལ་ཏེ། རྩི་ཤིང་ནགས་ཚལ་དང་དུད་འགྲོ་སེམས་ཅན། འགྲོ་བ་མི་སོགས་སྐྱེ་དངོས་ཡོད་དོ་ཅོག་སྐྱེད་ཅིང་འཚོ་བར་བྱེད་པ་དང་། ཉི་མའི་འབྱུང་ཁུངས་ཀྱང་ཡིན། དེ་ལྟར་མེ་ཡིས་མུན་པར་བསལ་ཏེ་གྲང་ངར་འཇོམས་པར་བྱེད་ཅིང་། འགྲོ་བ་སེམས་ཅན་ཡོངས་ལ་གསུང་ཟུག་དང་སྤྲོ་སྣང་སྟེར། དེ་ཙམ་དུ་མ་ཟད། མེ་ཡིས་ཁ་ཟས་ཀྱང་ཟ་རུང་བར་བཟོ་ཞིང་། མེའི་བཀའ་དྲིན་ལ་བརྟེན་ནས་སྐྱེ་བོ་རྣམས་ཚེ་ལས་འདས་པའི་སྐབས་སུའང་སླར་ཡང་ཚངས་པའི་ངོ་བོར་ཐུག་འགྲོ། རྒྱུ་མཚན་ནི་མེ་དེ་ཚེ་སྲོག་གི་འབྱུང་རྩའམ་ལྷ་ཆེན་ཚངས་པའི་ངོ་བོ་ཉིད་དུ་གནས་པ་ཡིན་ནོ། མེ་ལྷ་ནི་ལྷ་ཆེན་ཚངས་པར་སྤྲུལ་བསྒྱུར་སྟོང་ཕྲག་མང་པོ་ཡོད་པའི་ཁྲོད་ཀྱི་གཅིག་ཡིན་པར་བརྟེན། སྦྱིན་སྲེག་བྱེད་སྐབས་མཆོད་སྟེགས་སུ་དབུ་གཉིས་ཅན་གྱི་མེ་ལྷའི་འདྲ་འབག་ཅིག་བཞེངས་བཞིན་ཡོད། དབུ་གཅིག་གིས་དུས་རྒྱུན་འུ་ཚོས་བཀོལ་སྤྱོད་བྱེད་བཞིན་པའི་མེ་དེ་མཚོན་པར་བྱས་ཡོད་ལ། དབུ་གཞན་པ་དེས་མཆོད་སྦྱིན་གྱི་མེ་དང་མི་ཚེའི་འབྱུང་ཁུངས་མཚོན་པ་ཡིན་ནོ། སྦྱིན་སྲེག་བྱེད་པ་པོ་རྣམས་ཀྱིས་སྦྱིན་སྲེག་གི་ཆོ་གའི་བྱེད་སྒོ་40་ཐམ་པ་སྤེལ་དགོས་ཀྱིན་ཡོད་ཅིང་། ཆོས་ཀྱི་ཚོགས་སྡེ་འདིའི་ནང་དུ་ཞུགས་པའི་དད་ལྡན་རྗེས་འབྲང་བ་རྣམས་ཀྱིས་བླང་དོར་གྱི་སྒྲིག་ཁྲིམས་ལ་བརྩི་སྲུང་གི་དཀའ་ཐུབ་བསྟེན་ཏེ་ཉམས་ལེན་གནང་དགོས་པར་མ་ཟད། བརྩོན་པ་ཆེན་པོས་ཐར་བའི་གོ་འཕང་ལ་ཁྲིད་པར་བྱེད་པའི་ལམ་གྱི་རྗེས་སུ་འབྲངས་ཏེ་སྨོན་ལམ་གསོལ་འདེབས་ཀྱང་བྱེད་དགོས་ཞེས་ཞུས། ལྟེང་རྒྱས་འོད་སྲུང་ནི་སྤྱི་ཚོགས་ཁྲོད་ན་སོ་སོའི་གོ་གནས་བཀོལ་སྤྱོད་ཀྱིས་རྒྱུ་ནོར་ལོངས་སྤྱོད་དོན་དུ་གཉེར་ཞིང་། རང་ཉིད་ཀྱི་མི་ཚེ་ཆུད་ཟོས་ཏེ་འདོད་པའི་བདེ་བ་ལོངས་སུ་སྤྱོད་མཁན་གྱི་བྲམ་ཟེ་ཚོར། ནུས་ཤུགས་ཡོད་དགུས་ཁ་གཏད་ཀྱི་འགོག་རྒོལ་གནང་མཁན་ཞིག་ཡིན། ཁོང་གིས་བཤད་ནས། དེ་ལྟར་བྱེད་པའི་བྲམ་ཟེ་ཚོས་ཆོ་ག་སྒྲུབ་པ་དང་གསུང་རབ་སྒྲོག་སྦྱོང་བྱེད་པ་ཐམས་ཅད་རང་ཉིད་ཕྱུག་པོ་འགྱུར་ཆེད་དུ་བྱས་པ་ཤ་སྟག་རེད་ཅེས་གསུང་གི་ཡོད། ཁོང་ཚོས་དེ་ལྟར་བྱེད་ཀྱིན། བྲམ་ཟེ་ཚོའི་སྲོལ་རྒྱུན་གྱི་ལམ་ལ་བརྟེན་པའི་མཚན་སྙན་གྲགས་དེ་ཡང་རིམ་གྱིས་ཉམས་རྒུད་དུ་ཕྱིན་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། འོད་སྲུང་། འོ་ན། ཆུ་དེ་མི་ཚེའི་གཞི་རྩའམ་སྙིང་བོར་འདོད་པ་དག་གིས། ཆུ་ནི་མི་ཚེའི་སྙིང་བོ་སྟེ། གཙང་ཆབ་ཀྱི་ཁྲུས་སུ་བྱས་ནས། མཐར་སྒྲིབ་པ་སྦྱངས་ཏེ་སྐྱེ་བོ་རྣམས་ཚངས་པར་ཐིམ་འགྲོ་བ་ཡིན་ཞེས་པའི་ འདོད་ཚུལ་དེར་ཁྱོད་ལ་དགེ་མཚན་ཅི་ཞིག་ཡོད། ཅེས་བཀའ་འདྲི་གནང་བར། ལྟེང་རྒྱས་འོད་སྲུང་གིས་སྐབས་དེ་དག་ཏུ་ཡང་སྐྱེ་བོ་ཁྲི་སྟོང་མང་བས་ཆུ་བོ་གངྒཱས་མཚོན། བྱིན་རླབས་ཅན་གྱི་གཙང་བོ་རྣམས་སུ་སྒྲིབ་པ་དག་ཕྱིར་ཁྲུས་གསོལ་བྱེད་ཀྱིན་ཡོད་པ་ཐུགས་ལ་ཤར་བས། སོམ་ཉིའི་དྲ་བར་ཚུད་ན་ཡང་བཀའ་ལན་འདི་ལྟར་ཞུས། དགེ་སྦྱོང་གོ་ཏ་མ། ཆུ་ཡི་རང་བཞིན་ཐུར་དུ་འབབ་པ་ཡིན་པས། དེས་སྐྱེ་བོ་རྣམས་ཐར་ལམ་དུ་ཁྲིད་པ་ལ་དོན་དམ་གྱི་གྲོགས་བྱེད་མི་ཐུབ་ན་ཡང་། མེ་ཡི་རང་བཞིན་ནི་གྱེན་དུ་འབར་བ་ཡིན་པས། ནམ་ཞིག་ང་ཚོ་ཚེ་ལས་འདས་པ་ན། མེ་དཔུང་ལ་བརྟེན་ཏེ་དུ་བའི་ཁྲོད་ང་ཚོའི་ཕུང་པོ་དེ་ཉིད་གྱེན་དུ་འགྲོ་མི་ཐུབ་པ་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། འོད་སྲུང་། ཁྱོད་ཀྱི་བཀའ་ལན་དེ་ནི་འཁྲུལ་བ་མེད་པའི་ཞིབ་ཚགས་ཤིག་མ་ཡིན་ཏེ། མཁའ་དབྱིངས་སུ་ལྡིང་སྐོར་གྱིས་རྒྱུ་བའི་སྤྲིན་དཀར་གྱི་ཕུང་པོ་དེ་ཡང་ཆུ་ཡི་རྣམ་པ་ཅན་ཞིག་ཡིན་པས། ཆུ་ཡང་གྱེན་དུ་འགྲོ་བ་ཡོད་དོ། དངོས་འབྲེལ་བྱས་ན། དུ་བ་དེ་ཡང་ཆུ་ཡི་ངོ་བོ་རླངས་པར་འགྱུར་བའི་རྣམ་པ་གཞན་ཞིག་ཡིན་ཙམ་ཆོས་གཞན་གང་ཡང་མིན་སྟབས། མཐར་སྤྲིན་པ་དང་དུ་བ་གཉིས་སླར་ཡང་ཆུའི་ངོ་བོར་འགྱུར་འགྲོ་བས། ཁྱེད་ཀྱིས་མཁྱེན་གསལ་བཞིན། མདོར་བསྡུས་ན། དངོས་པོ་ཐམས་ཅད་འཁོར་ལོ་བཞིན་འཁོར་གྱིན་ཡོད་ཅེས་གསུངས། དེ་ནས་ཡང་འོད་སྲུང་གིས། འོན་ཀྱང་དངོས་པོ་ཐམས་ཅད་རྩ་བའི་སྙིང་པོ་གཅིག་ལས་ཆད་ཅིང་། མཐར་དངོས་པོ་དེ་དག་རྩ་བའི་སྙིང་པོ་གཅིག་དེའི་དངོས་སུ་ཐིམ་འགྲོ་བ་མ་ཡིན་ནམ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། དངོས་པོ་གང་ཡིན་ཡང་ཐམས་ཅད་སྐྱེ་ཞིང་གནས་པ་དེ་ནི་དངོས་པོ་གཞན་ཐམས་ཅད་ལ་རག་ལས་པ་ཞིག་སྟེ། ཁྱེད་ལ་དཔེ་མཚོན་ཞིག་ཞུས་ན། ངའི་ལག་ཏུ་བཟུང་བའི་ཤིང་གི་ལོ་མ་དེ་ཉིད། སྐྱེ་ཞིང་གནས་པར་བྱེད་པ་ལ་ས་དང་ཆུ་དང་། དྲོད་དང་ས་བོན་དང་ཤིང་སྡོང་དང་ཆར་སྤྲིན་དང་ཉི་མ་དང་དུས་ཚོད་དང་། སྟོང་སང་སོགས་ཁམས་རྫས་ཀྱི་གྲུབ་ཆ་འདི་ཚང་མ་རག་ལས་པས་ན། གལ་ཏེ་རྒྱུ་རྐྱེན་འདི་དག་ལས་གྲུབ་ཆ་གཅིག་ཙམ་མ་ཚང་ན་ཡང་ལོ་མ་འདི་གནས་མི་ཐུབ། དེས་ན་འགྲོ་བ་སེམས་ཅན་གྱིས་མཚོན་སྲོག་ལྡན་དང་སྲོག་ལྡན་མ་ཡིན་པའི་དངོས་པོ་མཐའ་དག་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་དུ་གནས་པས། དངོས་པོ་གཅིག་གི་འབྱུང་ཁུངས་དེ་ནི་དངོས་པོ་ཐམས་ཅད་ཡིན་ནོ། ཁྱེད་ཀྱིས་ཡིད་གཟབ་ཀྱིས་འདིའི་སྐོར་ལ་ཐུགས་བསམ་བཞེས་དང་། ད་ལྟ་ངའི་ལག་ཏུ་བཟུང་བའི་ལོ་མ་འདི་ལྟར་དུ་གནས་པ་སྟེ། ཁྱེད་ཀྱི་ཤེས་རབ་ཀྱི་རྩེས། འཇིག་རྟེན་གྱི་ཆོས་ཐམས་ཅད་ཕན་ཚུན་རྟེན་ཅིང་འབྲེལ་ཏེ་འབྱུང་བ་ཞིག་རེད་དགོངས་ཀྱིན་མི་འདུག་གམ། ཞེས་གསུངས་སོ། དེ་ནས་དགོང་མོ་འཆི་བར་འགྱུར་ཏེ་ས་ཡང་རུབ་ལ་ཉེ་བས། འོད་སྲུང་གིས་བཅོམ་ལྡན་འདས་གཟིམ་སར་ཁོང་རང་ཉིད་ཀྱི་སྤྱིལ་བུར་གདན་འདྲེན་ཞུས། འོད་སྲུང་གིས་དེར་སྔོན་བཅོམ་ལྡན་འདས་ལྟ་བུའི་དགེ་སྦྱོང་ཁྱད་དུ་འཕགས་པ་ཞིག་གཏན་ནས་མཇལ་མྱོང་མེད་སྟབས། ཁོང་གིས་མི་ཞིག་ལ་བསྙེན་བཀུར་འདི་ལྟར་བྱས་པ་ནི་མི་ཚེའི་ཁྲོད་ཀྱི་ཆེས་ཐོག་མ་དེ་ཡིན། འོན་ཀྱང་བཅོམ་ལྡན་འདས་ཀྱིས་མཚན་མོ་གཅིག་པུར་ཉལ་རྒྱུ་ངའི་གོམས་གཤིས་ཡིན་ཞེས་གསུངས་ཏེ་འོད་སྲུང་ལ་སྨྲས་པ། གལ་ཏེ་ཁྱོད་ལ་དགག་བྱ་ཚེ་ང་དོ་དགོང་ཁྱོད་ཀྱི་སྦྱིན་སྲེག་ཁང་དུ་ཉལ་ན་འདོད་ཅེས་གསུངས་པར། འོད་སྲུང་གིས་ཞུས་པ། འདས་པའི་ཉིན་ཤས་སྔོན། ཆེས་ཆེ་བའི་སྦྲུལ་གདུག་པ་ཅན་ཞིག་ངའི་མེ་ལྷ་ཁང་དུ་འཛུལ་སོང་བར། ང་ཚོས་ཐབས་ཤེས་ཡོད་དགུས་སྦྲུལ་དེ་ཕྱིར་འདོན་ཐབས་བྱས་ན་ཡང་འདོན་མ་ཐུབ། སྤུན་གྲོགས་གོ་ད་མ། དེར་གཟིམས་ན་ཧ་ཅང་ཉེན་ཁ་ཆེ་བས་དོ་དགོང་ཁྱོད་མེ་ཁང་དུ་གཏན་ནས་གཟིམ་མི་རུང་། ང་ཚོ་ཡང་སྦྲུལ་གདུག་པ་ཅན་དེར་འཇིགས་ཤིང་སྐྲག་ནས་སྐུ་རིམ་གྱི་ཆོ་ག་མཐའ་དག་མེ་ཁང་ཕྱི་ནས་སྒྲུབ་ཀྱིན་ཡོད། དེས་ན་ཁྱེད་ཀྱིས་སྐུའི་ཉེན་ཟློག་གི་ཕྱིར། སྐུ་ཉིད་ངའི་སྤྱིལ་བུར་གཟིམ་པར་ཞུ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ཀྱིས་ཐུགས་ཁྲལ་མ་གནང་དང་། ང་ལ་གནོད་པ་སྐྱེལ་མི་སྲིད། དོ་དགོང་ང་མེ་ཁང་དུ་ཉལ་གྱི་ཡིན་ཞེས་གསུངས། སྐབས་དེར་བཅོམ་ལྡན་འདས་ཀྱིས་དེ་སྔོན་ཁོང་གིས་ཟླ་བ་མང་བོའི་རིང་ནགས་ཁྲོད་ནས་དཀའ་ཐུབ་ཀྱི་སྤྱོད་པ་བསྟེན་ཏེ་ཉམས་ལེན་ལ་གཞོལ་སྐབས། འཇིགས་སུ་རུང་བའི་གཅན་གཟན་དང་རི་དྭགས་སོགས་ཀྱིས་ཁོང་ལ་གནོད་པ་མི་སྐྱེལ་བར་ཁོང་གི་མདུན་ནས་ཕར་འགྲོ་ཚུར་འོང་བྱེད་ཅིང་། སྒོམ་སྒྲུབ་ལ་བརྩོན་བཞིན་པའི་མཚམས་སུ་སྦྲུལ་གདུག་པ་ཅན་རྣམས་ཁོང་གི་མདུན་ནས་འདྲེ་ཤེད་ཀྱིས་འགྲོ་མྱོང་བ་སོགས་ཐུགས་ལ་དྲན། སྤྱིར་ན་སྲོག་ཆགས་དེ་ཚོ་ཕར་འཇིགས་སྣང་མ་བསྐུལ་བར་བྱམས་བརྩེས་བསྐྱངས་ན། དེ་ཚོས་ཀྱང་ཚུར་ལ་གནོད་པ་མི་སྐྱེལ་བའི་གནས་ལུགས་དེ་ཁོང་གིས་གསལ་བོར་མཁྱེན་གྱིན་ཡོད། འོད་སྲུང་གིས་བཅོམ་ལྡན་འདས་ཀྱི་དགོངས་ཚུལ་བསྒྱུར་མི་ཐུབ་པར་གཟིགས་ཏེ་ཞུས་པ། སྐུ་ཉིད་མེ་ཁང་དུ་གཟིམ་འདོད་ན། ཉིན་ཇི་ཙམ་བར་གཟིམ་འདོད་ཀྱང་དེར་གཟིམ་ན་འགྲིག་ཅེས་ཞུས། དེའི་མཚན་མོར་བཅོམ་ལྡན་འདས་མེ་ཁང་དུ་འཛུལ་བ་ན། མཆོད་སྟེགས་ཀྱི་དཀྱིལ་དེར་ཡང་ལ་མང་བས་བསྲེགས་པའི་མེ་ཕུང་ཆེན་པོ་ཞིག་འབར་གྱིན་ཡོད་པ་དང་། དེ་བཞིན་ཕྱི་རོལ་ནས་སྐུ་རིམ་གྱི་བྱེད་སྒོ་སྒྲུབ་པར་བཀོལ་སྤྱོད་བྱེད་ཆེད། མེ་ཁང་གི་ཕྱོགས་སུ་ཟུར་ཞིག་ན་ཙན་དན་གྱི་སྡོང་དུམ་མང་བོ་བརྩིགས་ཡོད་པ་གཟིགས་པས། ཁོང་གི་དགོངས་པར། སྦྲུལ་གདུག་པ་ཅན་དེ་ཕལ་ཆེར་ཙན་དན་བརྩིགས་པའི་ཤིང་ཕུང་དེའི་དཀྱིལ་དུ་འཁྱིལ་ཡོད་པ་ཐག་གིས་ཆོད་སྙམ་པའི་ཚོད་དཔག་གནང་། དེར་བརྟེན་བཅོམ་ལྡན་འདས་མེ་ཁོག་གི་ཕྱོགས་ཟུར་གཞན་ཞིག་ཏུ་བྱོན་ནས། ཁོང་གིས་ཆས་གོས་ལྟེབ་བརྩེགས་ཀྱིས་གཏན་དུ་བཏང་སྟེ། མཚན་ཐོག་དེའི་དུས་ཡུན་རིང་ཙམ་བར་ཟབ་ཅིང་བརླིང་བའི་ཏིང་ངེ་འཛིན་ལ་མཉམ་པར་བཞག། སྒོམ་ཐུན་གྲུབ་ལ་ཉེ་བའི་མཚམས་སུ། ཁོང་གིས་ཆེས་ཆེ་བའི་སྦྲུལ་གདུག་པ་ཅན་དེ་མེ་ཁང་གི་དཀྱིལ་དུ་གྲུ་སྐོར་གྱིས་ཁྱེར་ཡོང་ཞིང་། ཁོང་ལ་ཕུར་ཚུགས་སུ་བལྟས་འདུག་པ་གཟིགས་པས། བཅོམ་ལྡན་འདས་ཀྱི་གསུང་ངག་འཇམ་ལ་ལྷོད་པས་སྨྲས་པ། བརྩེ་བའི་གྲོགས་པོ། ཁྱེད་སོ་སོའི་ཉེན་སེལ་བདེ་འཇགས་ཀྱི་ཆེད་ནགས་ཁྲོད་དུ་ལོག་ཅིག་ཅེས་སྨྲས་སོ། བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་བྱམས་བརྩེ་དང་ཤེས་རབ་ཀྱིས་ཡོངས་སུ་གཏམས་པ་ཞིག་ཡིན་སྟབས། སྦྲུལ་གདུག་པ་ཅན་དེས་ཀྱང་ག་ལེར་ག་ལེར་སོ་སོའི་གྲུ་མདུད་བཤིག་སྟེ་སྒོ་ཕྱི་ལ་ཆེད་ནུར་གྱིས་ཕྱིན་སོང་བས། བཅོམ་ལྡན་འདས་ཀྱིས་ཕྱག་ཞབས་བརྐྱངས་ཏེ་མནལ་གཟིམས། ཁོང་གཟིམ་ལས་སད་པ་ན། སྒེའུ་ཁུང་ནས་འོད་མདངས་རབ་ཏུ་འཚེར་བའི་ཟླ་འོད་ཅིག་ཐད་ཀར་ཁོང་གི་གཟིམ་སར་འཕྲོས་འདུག་པ་གཟིགས། ཚེས་18ཀྱི་ཟླ་འོད་ནི་རྒྱུན་ལྡན་དང་མི་འདྲ་བར་བཀྲག་མདངས་ཆེ་བས། ཁོང་གིས་ཟླ་བའི་འོད་རླབས་འོག་ནས་སྒོ་ཕུབ་གནང་ན། དེ་ནི་ཅི་འདྲའི་ཉམས་དགའ་བ་ཞིག་རེད་ཨང་སྙམ་དུ་དགོངས་ཏེ། ཆས་གོས་དངོས་ཀྱི་ཐལ་རྡུལ་དཀྲུག་ཙམ་གནང་སྟེ་སྐུ་ལ་གསོལ་ཏེ་མེ་ཁང་གི་ཕྱིར་བྱོན། ཉིན་དེའི་ཞོགས་པ་སྔ་ཙམ་དེར། སྦྱིན་སྲེག་ཁང་ལ་མེ་ཤོར་སོང་བ་མི་ཞིག་གིས་མཐོང་བས། ཁོས་དེ་མ་ཐག་སྐད་བརྒྱབ་སྟེ་མི་གཞན་པ་ཚོར་བརྡ་བཏང་། མི་ཚང་མས་གཙང་བོའི་འདབས་ཟུར་ནས་སོ་བ་དང་སོ་ལག་རྣམས་ཆུས་བཀང་སྟེ་རྒྱུག་འདེད་བྱས་ན་ཡང་། དྲག་ཏུ་འབར་བའི་མེ་དཔུང་གསོད་པར་ཆུ་ཡི་རྗེས་མ་ཟིན་སྟབས། མཐའ་མཇུག་འོད་སྲུང་གིས་སློབ་བུ་500འི་སྦྱིན་སྲེག་ཁང་མེས་ཚིག་པར་བལྟས་ཏེ་སྡོད་རྒྱུ་ལས་བྱ་ཐབས་མ་རྙེད་དོ། ལྟེང་རྒྱས་འོད་སྲུང་རང་གི་སློབ་བུ་རྣམས་དང་ལྷན་ཅིག་ཡར་བཞེངས་ཏེ་དགོངས་པར། ཉིན་གཅིག་ཙམ་གྱི་སྔོན་དུ། ལེགས་སྨོན་གྱིས་མཇལ་བའི་ཆེས་མཛངས་སྤྱོད་ལྡན་ཞིང་། རིག་རྩལ་གྱིས་ཕྱུག་པའི་དགེ་སློང་ན་གཞོན་ཁོང་ད་ལྟ་མེ་དཔུང་འདིའི་ཁྲོད་དུ། མུན་གྱི་འཆི་ལམ་དུ་ཕྱིན་པར་ཐེ་ཚོམ་མི་འདུག། གལ་ཏེ་དགེ་སྦྱོང་གོའུ་ཏ་མས་ངའི་སྤྱི་ཁང་དུ་གཟིམ་རྒྱུའི་ཞལ་བཞེས་གནང་ཡོད་ན། ད་སྐབས་ཁོང་འཚོ་ཞིང་བཞུགས་ཡོད་པས་སྨོས་མི་དགོས་སོ་སྙམ་སྟེ། ཐུགས་བསམ་སྡུག་བསྔལ་གྱིས་ནོན་པའི་སྐབས་དེར། སངས་རྒྱས་བཅོམ་ལྡན་འདས་འཚོ་ཞིང་བཞེས་པ་མཇལ། བཅོམ་ལྡན་འདས་རི་ངོགས་ཤིག་ཏུ་བྱོན་བཞིན་པའི་སྐབས། ཁོང་གིས་སྦྱིན་སྲེག་ཁང་ལ་མེ་ཤོར་བ་གཟིགས་པས། ཕྱིར་ཕྱག་རོགས་རེ་གནང་ཨེ་ཐུབ་དགོངས་ནས་མགྱོགས་མྱུར་ངང་ཕྱིར་བྱོན། དེ་ཙ་ན་ལྟེང་རྒྱས་འོད་སྲུང་གི་སེམས་ཁྲལ་སངས་ཤིང་དགའ་སྤྲོས་ཁེངས་ཏེ་བཅོམ་ལྡན་འདས་ཀྱི་ཕྱག་ལ་འཇུས་ནས་ཞུས་པ། དགེ་ལེགས་འཕེལ། དགེ་ལེགས་འཕེལ། ཁྱེད་གསོན་པོར་བཞུགས་ཡོད་པ་འདི་ནི་ཅི་འདྲའི་དགའ་འོས་པ་ཞིག། སྤུན་གྲོགས་གོའུ་ཏ་མ། ཁྱོད་ལ་གོད་ཆག་གང་ཡང་མ་འཕྲད་པ་དེས་ཁོར་སྤྲོ་བ་རབ་ཏུ་བརྟས། ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་ནས་འཛུམ་པ་མཛད་བཞིན་ཁོང་གི་ཕྱག་བཟུང་སྟེ་འོད་སྲུང་གི་ཕྲག་པར་བཞག་སྟེ་སྨྲས་པ། ཐུགས་རྗེ་ཆེ། ངའི་སྤུན་གྲོགས་དམ་པ། ང་བདེ་བོ་འཚམ་པོ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉིན་དེར་ལྟེང་རྒྱས་འོད་སྲུང་གི་གསུང་ཆོས་ཤིག་གནང་རྒྱུ་གཏན་འཁེལ་བྱས་ཡོད་པ་དང་། གསུང་ཆོས་དེར་ཁོང་གི་སློབ་མ་500བོ་བཅར་རྒྱུ་མ་ཟད། ད་དུང་ཉེ་འགྲམ་གྱི་གྲོང་ཚོ་ཁག་ནས་ཡོང་བའི་ཆོས་ཞུ་བ་ཉུང་མཐར་ཡང་1000་ཙམ་ཞུགས་རྒྱུ་དང་། གསུང་ཆོས་དེ་ཉིན་གུང་གི་གསོལ་ཚིགས་གྲུབ་མཚམས་འགོ་འཛུགས་བྱེད་རྒྱུ་ཡིན་པ་སོགས་མཁྱེན་ཀྱང་། ཁོང་ཉིན་དེའི་གསུང་ཆོས་དེར་ཞུགས་ན་འོད་སྲུང་ལ་བཟོད་མི་བདེ་བའི་ཚོར་བ་ཡོང་རྒྱུ་ཡིན་པའང་མཁྱེན་གྱིན་ཡོད་སྟབས། བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལྷུང་བཟེད་ཐོགས་ཏེ་གཤམ་འོག་གི་གྲོང་ཚོ་དེར་བསོད་སྙོམས་སུ་བྱོན། བསོད་སྙོམས་བླངས་རྗེས་ཁོང་མེ་ཏོག་པདྨའི་མཚོ་འགྲམ་དུ་བྱོན་ཏེ་དེར་གུང་ཚིགས་བཞེས་ཤིང་། ཉིན་རྒྱབ་ཀྱི་དུས་ཚོད་ཧྲིལ་བོར་ཉམས་དགའ་བའི་ས་གནས་དེ་ནས་བསྐྱལ་ཏེ་བཞུགས་སོ། ཉིན་གུང་ཕྱི་ཙམ་ལ། ལྟེང་རྒྱས་འོད་སྲུང་སངས་རྒྱས་བཅོམ་ལྡན་འདས་འཚོལ་དུ་ཕེབས་པར། ཁོང་གིས་བཅོམ་ལྡན་འདས་པདྨའི་མཚོ་འགྲམ་ནས་མཇལ་ཏེ་ཞུས་པ། སྤུན་གྲོགས་གོའུ་ཏ་མ། ང་ཚོས་སྐུ་ཉིད་གུང་ཚིགས་ལ་སྒུག་བསྡད་ན་ཡང་ཁྱེད་མཐོང་སར་ཞུགས་མི་འདུག། སྐུ་ཉིད་ང་ཚོའི་གུང་ཚིགས་སུ་མཉམ་ཞུགས་མི་གནང་བའི་རྒྱུ་མཚན་ཅི་ཡིན་ཞེས་བཀའ་འདྲི་གནང་བར། བཅོམ་ལྡན་འདས་ཀྱིས་ཁོ་བོ་ཁྱེད་ཀྱི་གསུང་ཆོས་དེར་མི་ཞུགས་རྒྱུའི་ཆེད་དུ་ཡིན་ཞེས་གསུངས་པར། ལྟེང་རྒྱས་འོད་སྲུང་གིས་ཞུས་པ། སྐུ་ཉིད་ཅིའི་ཕྱིར་གསུང་ཆོས་དེར་ཞུགས་མ་འདོད་པ་ལགས་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་བཀའ་ལན་གཞན་མ་གནང་བར། འཛུམ་ཙམ་མཛད་དེ་བཞུགས་པས་འོད་སྲུང་གི་དགོངས་པར། དགེ་སློང་ལོ་གཞོན་འདིས་ངའི་བསམ་ཚུལ་མཁྱེན་ཡོད་པ་ཙམ་དུ་མ་ཟད། ཁོང་ནི་ཅི་འདྲའི་སྤྱང་གྲུང་འཛོམས་ཤིང་གཞན་གྱི་བསམ་ཚུལ་ལ་བརྩི་འཇོག་བྱེད་མཁན་ཞིག་རེད་ཨང་སྙམ་སྟེ་གང་ཡང་མ་ཞུས། ཁོང་གཉིས་ཀྱིས་མེ་ཏོག་པདྨའི་མཚོ་འགྲམ་དུ་བཀའ་མོལ་གནང་སྟེ་བཞུགས་ཙ་ན་འོད་སྲུང་གིས་ཞུས་པ། ཁར་སང་ཁྱེད་ཀྱི་ཤིང་གི་ལོ་མ་དེ་རྒྱུ་རྐྱེན་སྣ་ཚོགས་ལ་བརྟེན་ནས་གྲུབ་པ་རེད་གསུངས་སོང་ལ། དེ་བཞིན་འགྲོ་བ་མི་རྣམས་ཀྱང་འདི་ལྟར་གནས་ཐུབ་པ་རྒྱུ་རྐྱེན་མང་དག་ཅིག་འཛོམས་པར་བརྟེན་ནས་བྱུང་བ་ཡིན་པའི་སྐོར་གསུངས་སོང་། འོ་ན་ནམ་ཞིག་རྒྱུ་རྐྱེན་དེ་དག་འགགས་པ་ན་བདག་ཟེར་བ་དེ་གང་དུ་བུད་འགྲོ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། དུས་ཡུན་རིང་བོའི་སྔོན་ནས་འགྲོ་བ་མི་རྣམས་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ། མདོར་ན་ཕུང་བོ་ལས་དོན་གཞན་དུ་གྲུབ་ཅིང་། རྟག་པ་རང་དབང་བའི་ངོ་བོར་གནས་པའི་བདག་ཅིག་ཡོད་པར་ངོས་འཛིན་པའི་འཛིན་པ་དེའི་རྒྱ་རུ་ཚུད་དེ། ང་ཚོས་ནམ་ཞིག་རང་ཉིད་ཀྱི་ཕུང་བོ་བཤིག་སྟེ་དོར་བ་ན་ཡང་། བདག་དེ་མུ་མཐུད་དུ་གནས་ཤིང་། མཐར་བདག་གི་འབྱུང་ཁུངས་སམ་ཚངས་པའི་ངོ་བོར་ཐིམ་འགྲོ་བར་ཡིད་ཆེས་བྱེད་ཀྱིན་ཡོད་ན་ཡང་། སྤུན་གྲོགས་འོད་སྲུང་ལགས། དེ་ནི་སྐྱེ་འགྲོ་རྣམས་ཚེ་རབས་ནས་ཚེ་རབས་སུ་ལོག་ལམ་དུ་ཁྲིད་པར་བྱེད་པའི་གོ་བ་ལོག་སྒྲུབ་ཀྱི་ལྟ་སྟངས་ཤིག་གོ། འོད་སྲུང་ལགས། ཁྱོད་ཀྱིས་མཁྱེན་གསལ་ལྟར། སྤྱིར་ན་དངོས་པོ་ཐམས་ཅད་ཕན་ཚུན་བརྟེན་ཅིང་འབྱུང་བ་ཡིན་པའི་ཕྱིར་ན། དེ་ཐམས་ཅད་ལ་སྐྱེ་ཞིང་གནས་པ་ཡོད་ལ། དེ་ལྟར་དངོས་པོ་ཐམས་ཅད་ཕན་ཚུན་བརྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། དེ་ཐམས་ཅད་ལ་འགག་པའང་ཡོད་དོ། རྒྱུ་མཚན་ནི། འདི་ཡོད་པས་ན་དེ་ཡོད་པ། འདི་མེད་པས་ན་དེའང་མེད་ཅིང་། དེ་སྐྱེ་བའི་ཕྱིར་འདི་སྐྱེ་ལ། དེ་འགག་པའི་ཕྱིར་ན་འདི་ཡང་འགག་པ་ཡིན་ནོ། གནས་ལུགས་འདི་ནི་ངའི་སྒོམ་སྒྲུབ་ཀྱི་ཉམས་ལེན་ཁྲོད་ནས་གསར་དུ་རྙེད་པའི་ཆེས་རྨད་བྱུང་གི་དངོས་པོའི་གནས་ལུགས་ཤིག་ཡིན། དངོས་འབྲེལ་བྱས་ན། ཕུང་བོ་ལས་དོན་གཞན་དུ་གྲུབ་པ་དང་། རྟག་པ་རང་དབང་བའི་བདག་ཅིག་མེད་པར་མ་ཟད། ཆེན་པོ་དང་ཆུང་ཆུང་ཟེར་བའི་བདག་ཅིག་ཀྱང་གཏན་ནས་མེད། འོད་སྲུང་ལགས། ཁྱོད་ཀྱིས་དེ་སྔོན་གཟུགས་ཀྱི་ཕུང་བོ་དང་། ཚོར་བའི་ཕུང་བོ། འདུ་ཤེས་ཀྱི་ཕུང་བོ། འདུ་བྱེད་ཀྱི་ཕུང་བོ། རྣམ་པར་ཤེས་པའི་ཕུང་བོ་བཅས་ལ་དམིགས་ཏེ་སྒོམ་སྒྲུབ་བྱས་མྱོང་ངམ། སྤྱིར་ན་མི་ཟེར་བ་དེ་ཕུང་བོ་ལྔ་བོ་དེ་དག་ཚོགས་པ་ལ་བརྟེན་ནས་གྲུབ་པ་ཞིག་ཡིན་ཞིང་། ཕུང་བོ་ལྔ་བོ་འདི་ཡང་འགོག་མེད་ཀྱི་གཙང་བོ་ཇི་བཞིན་མུ་ནས་མུ་མཐུད་དེ་འགྲོ་བཞིན་མཆིས་ན་ཡང་། འདི་ལྔ་བོའི་ཚོགས་པ་ནས་རྟག་པའམ་བརྟན་པ་ཡིན་པའི་གྲུབ་ཆ་ཞིག་ནི་ནམ་ཡང་རྙེད་པར་མི་འགྱུར་རོ་ཞེས་གསུངས་སོ། དེ་ཙ་ན་ལྟེང་རྒྱས་འོད་སྲུང་ཡུད་ཙམ་ཁུ་སིམ་མེར་བཞུགས་རྗེས། སླར་ཡང་ཞུས་པ། འོ་ན་མི་ཞིག་གིས་གོའུ་ཏ་མས་མེད་པར་ལྟ་བའི་ལྟ་བ་སློབ་ཁྲིད་གནང་གི་འདུག་ཅེས་ཞུས་ན་འགྲིག་གམ་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྤྱན་འཛུམ་པ་དང་བཅས་དབུ་འཕྲེད་ལ་གཡུགས་ཏེ་སྨྲས་པ། ག་ནས་འགྲིག་ག་ནས་འགྲིག་དེ་ལྟར་སོང་ན་གཏན་ནས་མི་འགྲིག་མེད་པར་ལྟ་བའི་ལྟ་བ་ནི་ལྟ་བ་ལོག་པའི་ཁྲོད་ཀྱི་གཅིག་སྟེ། དོན་དུ་ནི་ལྟ་བ་དེ་ཡང་ཕུང་བོ་ལས། དོན་གཞན་བདག་དང་རྟག་པ་དང་། རང་དབང་བའི་རྟག་ཏུ་གྲུབ་པར་འཛིན་པའི་འཛིན་པ་ལྟར་ལོག་ལྟ་ཞིག་གོ། འོད་སྲུང་ལགས། ཁྱེད་ཀྱིས་པདྨའི་རྫིང་བུར་འདིར་གཟིགས་དང་། ངས་རྫིང་བུ་དང་མེ་ཏོག་པདྨ་རྣམས་གཏན་ནས་མེད་ཅེས་བཤད་གི་མེད། འོ་ན་ངས་ཅི་ཞིག་བཤད་གི་ཡོད་ཟེར་ན། རྫིང་བུ་འདིའི་ནང་མེ་ཏོག་པདྨ་ཤར་བ་དེ་རྟག་པ་དང་རང་དབང་བ་ཞིག་མ་ཡིན་པར། རྒྱུ་རྐྱེན་གཞན་མང་བོར་བརྟེན་ཅིང་འབྲེལ་ཏེ་གྲུབ་པ་ཞིག་རེད་ཅེས་བཤད་གི་ཡོད་ཅེས་གསུངས། དེ་ནས་འོད་སྲུང་གིས་དབུ་ཡར་བཀྱགས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་ཟུང་ལ་ཕུར་ཚུགས་སུ་གཟིགས་ཏེ་ཞུས་པ། གལ་ཏེ་བདག་ཟེར་བ་ཞིག་མེད་ན། རྒྱུ་མཚན་ཅིའི་ཕྱིར་ཐར་བ་ཐོབ་ཕྱིར་ལམ་ལ་སློབ་དགོས། བདག་མེད་ན་ཐར་བ་དེ་སུ་ཞིག་གིས་ཐོབ། ཅེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་འོད་སྲུང་གི་སྤྱན་ཟུང་ལ་ལེགས་པར་གཟིགས། ཁོང་གི་གཟིགས་སྟངས་དེ་ནི། ཉི་མའི་འོད་ཟེར་ཇི་བཞིན་བཀྲག་མདངས་ཀྱི་རང་བཞིན་ལྡན་ལ། ཟླ་བའི་འོད་ཟེར་ལྟར་དུ་བསིལ་འཇམ་གྱི་རང་བཞིན་ཞིག་གོ། དེ་ལྟར་བཅོམ་ལྡན་འདས་ཀྱིས་སྤྱན་འཛུམ་པ་དང་བཅས་སྨྲས་པ། འོད་སྲུང་། དྲི་བ་འདིའི་ལན་ཁྱོད་རང་རང་ཉིད་ཀྱིས་ཚོལ་ཅིག་ཅེས་གསུངས། དེ་ནས་ཁོང་གཉིས་ལྟེང་རྒྱས་འོད་སྲུང་གི་འདུས་སྡེར་བྱོན་པ་ན། ལྟེང་རྒྱས་འོད་སྲུང་གིས་དེའི་མཚན་མོར་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཉིད་ཀྱི་སྤྱིལ་བོར་གཟིམ་རྒྱུར་ནན་སྐུལ་བྱས་ཏེ། འོད་སྲུང་ཁོ་རང་གི་སློབ་བུ་རྒན་པ་ཞིག་གི་སྤྱིལ་ཁང་དུ་གཟིམ་པར་ཕྱིན། བཅོམ་ལྡན་འདས་ཀྱིས་ལྟེང་རྒྱས་འོད་སྲུང་གི་སློབ་བུ་ཚོས་འོད་སྲུང་ལ་ཇི་ཙམ་གྱིས་གུས་བརྩི་ཞུ་བཞིན་པ་དེ་ཡང་གཟིགས་སོ།